ག་རེ་རེད་ཟེར་ན། ཁོ་ཉམས་ལེན་བྱེད་དགོས་ན་བོད་གངས་ཅན་ཡུལ་ནས་བྱས་པའི་ཅིག་གི་ད་ཁོ་ག་ཚོད་ཉམས་ལེན་བྱས་འདུག་ཁོ་ཉམས་ལེན་བྱས་འདུག་བྱས་མི་འདུག་ད་ནི་ངས་གོང་ལ་བཤད་བསྡད་པ་དེ་བྱས། ད་རྒྱ་གར་ལུང་པ་ལ་སླེབས་ནས་ང་ཚོས་ག་རེ་བྱས་ཡོད། རྒྱ་གར་ལུང་པ་ལ་སླེབས་ནས་ག་རེ་བྱས་ཡོད་རེད་ཟེར་ན། གློ་དམག་སྒར་སྒྲིག་འཛུགས་བཙུགས་པ་རེད། གློ་དམག་སྒར་སྒྲིག་འཛུགས་བཙུགས་པ་དེའི་ནང་ལ་ཆུ་སྒང་དྲུག་གི་ཨ་ནི་མི་ཡོད་ས་དེ་དེ་རྒྱུ་ཡོད་ས་དེ་དེ་གང་ག་བསྐུར། ཆུ་བཞི་སྒང་དྲུག་ལ་ཀ་རྡོར་སྒང་ཟེར་ན་ཕ་གིར་ཁ་ཟེར་དགོས་རེད། བཀའ་བློན་སྦུག་ལ་ཨ་ནི་ཚོང་ཁག་13་ཡིན་ནས་གཅིག་གི་བལ་གྱི་རིན་པ་ཡིན་ཟེར་ལ་ནི་སྒོར་མོ་འབུམ་བཞི་ལྔ་ཅིག་དེ་བ་ཅིག་སྤྲད་མཁན་བྱུང་བ་རེད། དེ་གང་ག་འགྲོ་སོང་བཏང་ནས་གི་གློ་དམག་སྒར་བཙུགས་རེད། མ་གཏོགས་དེ་དུས་ཨ་མི་རི་ཀས་རོགས་རམ་སྤྲད་ཡོད་མ་རེད་ད། བོད་གཞུང་གིས་ཨ་ན་ཅོག་ཅོག་སྤྲད་ཡོད་མ་རེད། བོད་གཞུང་གིས་ད་ལྟ་ང་ཚོས་བཏང་རྒྱུ་མ་བྱུང་། ཁྱོད་རང་ཚོ་ཕྱིན་པ་ཡིན་ན་ཁྱོད་རང་ཚོ་རེད་མ་གཏོགས་ང་ཚོས་བཏང་རྒྱུ་མ་བྱུང་ཟེར་ནས་ལབ་བསྡད། དེས་ང་ཚོའི་ཆུ་བཞི་སྒང་དྲུག་གི་སྒང་ཏོག་ས་དོང་ནང་ལ་ལས་ཀ་བྱེད་མཁན་སྐུ་ལུས་དེ་གྱད་མར་བཏོན་ནས་ཆུ་བཞི་སྒང་དྲུག་དྲག་པོའི་དམག་གི་སྒྲིག་འཛུགས་ཀྱི་གྲུ་གུ་ཐང་ལ་ཚུར་ཡོང་མཁན་དེ་གྱད་ཨ་ནི་སྒང་ཏོག་ས་དོང་གི་ནང་ལ་སྐུ་ལུས་རྒྱུག་ནས་བསྡད་ཡོད་རེད། དེའི་སྐུ་ལུས་དེ་གྱད་མར་བཏོན་ནས་གི་གློ་ལ་ཡར་བཏང་དུས་སྒང་ལ། མི་རེ་ལ་ལྷམ་གོག་རེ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 ་ཉོ། ཨ་ནི་ལྷམ་གོག་མེད་ཟེར་མཁན་དེ་གྱད་གང་ལྷམ་གོག་མི་འཛའ་མཁན་དེ་གྱད་ལ་པེ་ཤག་སྤྲད། ལམ་ཁ་གི་འགྲོ་སོང་དེ་ལ་ག་ཚོད་སྤྲད། ཆ་ཚང་བྱས་ནས་ཆུ་བཞི་སྒང་དྲུག་གི་ཨ་ནི་ཡར་བཏང་བ་རེད། དེ་གའི་འབའ་པ་རྒན་ཡེ་ཤེས་ཀྱིས་སྒོ་འབྱེད་བསྐོ་ཡག་དེ་ཆུ་བཞི་སྒང་དྲུག་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་ཆུ་སྒང་དྲུག་ལས་ཁུངས་ནང་ནས་བསྐོ་བཞག་བྱས་ནས་བཏང་བ་རེད་མ་གཏོགས། ཁོ་རྒན་ཡེ་ཤེས་ཨོ་ཊོ་མེ་ཊིག་གི་དཔོན་པོ་ཆགས་བཞག་མཁན་མ་རེད་བ། ཆུ་སྒང་དྲུག་སྒྲིག་འཛུགས་ནང་ནས་བཏང་བ་དེ་དྲག་པོའི་སྒྲིག་འཛུགས་ཡི་གེ་གློ་སྒྲིག་འཛུགས་ལ་བཙུགས་ཡག་དེ་ནང་གི་སྒྲིག་འཛུགས་ཁག་ལྔ་དྲུག་ཅིག་བཙུགས་ཡག་གི་འཆར་གཞི་བཏིང་པ་རེད། ཨ་མི་རི་ཀས་རོགས་རམ་བྱེད་ཀྱི་ཡོད། བྱས་ང་དེ་དུས་སྒང་ལ་རོགས་རམ་གྱི་བྱེད་ས་བྱེད་མཁན་གྲས་དེ་སྣེ་མོ་ལ་བསྡད་ཡོད་རེད། ཨ་ནི་བྱེད་ཀྱི་ཡོད་རེད་དེ། ང་ཚོ་ས་ཆ་མ་རག་རེད། ས་ཆ་ག་ནས་རག་གི་ཡོད་མ་རེད། ནེ་པ་ལི་གི་རྒྱལ་ས་གི་ཐག་ཉེ་ས་དེ་ལ་ང་ཚོ། རྒྱལ་ས་གི་ཐག་ཉེ་ས་དེ་ལ་ང་ཚོ་བསྡད་ཐུབ་ཡག་ཡོད་མ་བསྡད་མ་བཅུག་རེད། འོ་དེ་ནང་གི་རྒྱ་གར་གི་མདོ་དོན་དག་ས་ཆ་གི་གཅིག་སྒང་ལ་ང་ཚོ་ལ་སྒྲིག་འཛུགས་བཙུགས་མ་བཅུག་པ་རེད། འོ་འབྲུག་པའི་ས་ཆ་སྒང་ལ་སྒྲིག་འཛུགས་བཙུགས་མ་བཅུག་པ་རེད། བྱས་རེད་མ་གཏོགས་ཆུ་སྒང་དྲུག་ས་ཁུལ་ལྔ་དྲུག་ཅིག་ལ་བཙུགས་ཡག་གྲ་སྒྲིག་བྱས་ཡོད་རེད། ད་བོད་ནང་ལ་ཕར་ཡང་འཇོག་ད་ཅི་བྱས་དུས་སྒང་ལ་1960་ཐམ་པ་དང་61་གི་ནང་ལ་CIA་གི་ད་ལྟ་བསྡད་གྲ་དེ་ནི་ཁྱོད་རང་ཚོ་ལོ་རྒྱུས་ནང་ལ་ལྟོས་ཏེ། དཔེར་ན་ང་གནམ་གྲུའི་ནང་ནས་ཕར་གཡུགས་པ་དེ་ང་དང་བློ་ཚེ་གཉིས་དེ་དང་པོ་རེད། ང་གཉིས་དང་པོ་བསམ་ཡས་གནམ་གྲུ་ཐང་ལ་བསམ་ཡས་ཀྱི་ཕ་གིའི་ཞལ་གདོང་ནང་ལ་གཡུགས་པ་དེ་ང་གཉིས་རེད། གཉིས་པ་རྒྱ་སྟོད་དབང་འདུས་དེ་ཁོང་ཚོའི་གྲས་དེ་ང་གཉིས་ཀྱི་རོགས་པ་སློབ་སྦྱོང་ཉི་མ་གཅིག་ལ་མཉམ་དུ་འོང་པའི་མི་དེ་གྱད་ཁང་ལ་གཡུགས་པ་རེད། མི་བཞི་བཏང་བ་རེད། འོ་གསུམ་པ་དེ་དེ་བཏང་བ་རེད། མི་ཟླ་དགུ་ཡིན་ན་གཅིག་བཏང་བ་རེད། བྱང་གནམ་མཚོ་ཁང་ལ་ཡང་ཅི་ཅི་འཇབ་དམག་སྒྲིག་འཛུགས་མང་པོ་ཞེ་པོ་ཅིག་བསྡད་འདུག་ལ་ནི་སློབ་སྦྱོང་གང་ག་འདི་ཀ་ལ་ར་འབྲུག་ལ་ཀེམ་པིང་ལ་བྱས་པ་རེད་ད། བྱས་ནས་གི་གནམ་མཚོ་ཁ་ལ་བཏང་བ་རེད། མི་ཟླ་དགུ་ཡིན་ནི་ཅིག་བཏང་བ་རེད། དེ་གསུམ་པ་རེད། ད་བཞི་པ་དེ་ལྕགས་ར་སྤེན་པ་ལ་བཏང་བ་རེད། ལྔ་པ་དེ་ལྕགས་ར་སྤེན་པ་ལ་བཏང་བ་རེད། དྲུག་པ་དེ་འདམ་གཞུང་ལ་བཏང་བ་རེད། བདུན་པ་དེ་འདམ་གཞུང་ལ་བཏང་བ་རེད། བརྒྱད་པ་དེ་ཡང་ལྕགས་ར་སྤེན་པ་ལ་བཏང་བ་རེད། དགུ་པ་དེ་སྨར་ཁམས་ལ་ཡོད། ཕུ་ཁ་དཔོན་དེ་ཁོང་ཚོ་འདུག་བ། འོ་སྨར་ཁམས་ཕུ་ཁ་ལ་ཕུ་པ་དཔོན་ཡེ་ཤེས་དབང་རྒྱལ་དེ་གཅིག་ང་ཚོའི་བློ་བཟང་དེ་གཉིས། བཀྲ་ཤིས་རྒྱལ་མཚན་གཉིས་ངའི་གཡོག་པོ་རེད། འོ་ཁོ་གཉིས་གཉིས་བྱས། དེ་ནང་གི་ཚ་རུང་པ་ཕོ་གསར་གཅིག་ཡོད། དེ་ནང་གི་ཁོ་རང་ཚོ་མི་ག་ཟེར་དགོས་རེད། བོད་ཀྱི་དམག་མི་ནང་ག་རེ་ལབ་དགོས་མི་ཤེས། ཡང་དམག་མི་ཡིན་པ་ཅིག་ཁོ་ལན་ཟེར་དེ་གཉིས་ཅིག་ཡོད། ང་ཚོའི་དེ་པ་སློབ་སྦྱོང་ལ་ཁོ་ལན་ལབ་པ་རེད། དེ་རེད། དེའི་མཉམ་པོ་ལ་ད་ལྟ་རྡ་རམ་ས་ལ་བསྡད་ཡོད་པའི་གི་བུང་སང་ཡིན་ན་ཅིག་ཟེར་མཁན་ཅིག་འདུག་བ། འོ་དེ་ཡོད་པ་རེད། འོ་དེ་ཅིག་སྨན་པ་ནང་བཟོས་ནས་ཁོ་སྨན་པ་ནང་ཅིག་ཡིན་པ་དེ་ཡོད་པ་རེད། དེ་གི་འདི་དུག་དེ་ཟ་མ་ཐུབ་ནས་གི་ཁོ་དེ་ལས་ལྷག་མ་གཏོགས་ཅིག་ཁོ་ཚོ་མི་ལྔ་དེ་བསད་བཞག་རེད་བ། ཁོ་དེ་དྲུག་རེད། སྨར་ཁམས་བསྟན་པ་འཕྲིན་ལས་ཡོད་པ། བསྟན་པ་འཕྲིན་ལས་གཞུག་གུ་རྒྱ་མི་ལ་ཕར་མགོ་བཏགས་ཞུས་སོང་། འོ་བསྟན་པ་འཕྲིན་ལས་ཁོ་གཡུག་གྲབས་བྱས་ཏེ་དེ་ཡེ་ཤེས་དབང་རྒྱལ་གྱིས་ཁོ་མ་གཡུག་མ་གཏོགས་ཁོ་རྒད་པོ་རེད། མི་སྒེར་ང་ཚོའི་འཇབ་དམག་སྒྲིག་འཛུགས་དེ་པགས་པ་དེ་དེ་ཚོ་སྨར་ཁམས་པ་སུ་གང་མ་ཐུག་ན་ང་ཚོས་ཡར་ཆོས་ཐོག་བཅར་དགོས་བྱེད་ཀྱི་རེད། ཆོས་ཐོག་བཅར་དུས་ཨ་ནི་ང་ཚོས་བྲོས་དགོས་དུས་སྒང་ལ་མི་ལ་རྒན་བྲོས་ཐུབ་ཀྱི་མ་རེད། རྡོ་དྲིལ་ཁུར་ནས་ཐག་རིང་པོ་འགྲོ་ཐུབ་ཀྱི་མ་རེད། གནམ་མཚོ་ཁ་ལ་གཡུག་དུས་ཁོ་ཚོས་རེད་ད། གནམ་མཚོ་ཁ་ལ་གཅིག་གཡུག་ཚར་བ་རེད། ངས་མཐོང་སོང་། ཁོ་ཚོ་འགྲོ་ཐུབ་ཀྱི་མི་འདུག་འགྲོ་མི་ཐུབ་པ་ལ་བརྟེན་པའི་གི་ཁོ་མ་གཡུག་རོགས་བྱོས་ལབ་དུས་སྒང་ལ་འོ་དེ་བདེན་པ་རེད། གནས་སྐབས་མ་གཡུག་ ཞོག་ཁོག་ཁོང་ཚོའི་ས་ཆ་ནས་ལ་རག་མི་སྒེར་ཁང་ལུང་པ་སྒྲིག་འཛུགས་ནས་པ་ཅིག་དེ་བྱུང་པ་ཡིན་ན་ཨ་ནི་འགན་གཡུག་ནས་ཡག་པོ་འདུག་མི་རྒན་པ་རེད། དེ་ཚོའི་སློབ་སྟོན་བྱེད་མཁན་གོ་བསྡུར་བྱེད་མཁན་འགན་གཡུག་ནས་ཡག་པོ་འདུག་ལབ་དུས་ཁོ་ཕ་གི་ཀ་ལ་ང་ཚོའི་ཀ་ལ་ར་འབྲུག་དམག་སྒར་ནང་ལ་སློབ་སྦྱོང་ས་ལ་ག་མི་ཚེ་ཁོ་ཚོ་བདུན་ཡོང་ཡག་གྲ་སྒྲིག་བྱས། འོ་དེ་ནས་ད་10་པ་ཡིན་ན་ཅིག་དེ་གཡུག་སོང་ཨ། ད་11་པ་དེ་གློ་དམག་སྒར་ལ་གཡུག་པ་རེད། 12་པ་དེ་ཨ་ནི་འདི་ནས་ཕར་བཏང་བ་རེད། ད་ལྟ་ག་རེ་ཟེར། དེའི་ལོ་དེ་ལ་ད་ག་ལོ་དེ་ག་རང་ལ་ཁོང་ཚོ་ག་གཡུག་ཡག་རེད་དེ་ཁོང་ཚོ་གཡུག་ནས་ས་ཆ་མི་འདུག་ཟེར་ལབ་ནས་ག་ས་གཡུག་ནས་ས་ལ་ཉལ་ཐུབ་ས་མ་རེད་ཟེར་ལབ་ནས་གི། འོ་ལུང་ནས་ཕར་གཏིང་སྐྱེས་རྫོང་ཟེར་ས་དེ་ཕར་ལས་ཐོག་པ་མི་འདའ་ལས་ཐོག་པ་མི་གསུམ་ཅིག་དང་། སྡེ་དགེ་མི་གཅིག་ཡོད། མི་བཞི་བཏང་བ་རེད། མི་བཞི་གི་ནང་མི་ལས་ཐོག་པ་གཉིས་བསད་ཡ་རེད། སྡེ་དགེ་གཅིག་དང་ལས་ཐོག་པ་གཅིག་ཚུར་ཐར། སྡེ་དགེ་དེ་ཡང་བསྐྱར་འགྲོ་རོགས་མ་བྱེད། ཁོ་འོ་ལུང་ནས་བསྡད་བཞག་རེད། ལས་ཐོག་པ་དེ་ཡང་བསྐྱར་ཚུར་ཡོང་ནས་ཡང་བསྐྱར་ལྕགས་ར་དཔོན་པ་ལ་ཡོང་རེད། ལྕགས་ར་དཔོན་པ་ལ་བསད་བཞག་རེད། འོ་དེ་འདྲའི་བྱས་ཏེ་ང་ཚོའི་མི་གི་འགན་མ་འཁུར་བ་ཅིག་དང་མ་ལས་པ་ཅིག་གི་རྩ་ནས་ཡོད་མ་རེད། ཚུར་སླེབས་ཚར་ན་ཡང་བསྐྱར་བོད་ནང་ཕར་གཡུག་ནས་ཕར་གཡུག་པའི་ཅིག་ནང་ལ་ས་ཁུལ་དེ་རྗེས་ནས་གཡུག་པའི་གི་ནང་ལ་ངས་འདུག་སེ་བལྟས་ན་མི་ཟླ་70་ལྷག་ཙམ་ཅིག་གཡུག་ཡོད་རེད་ད། དེའི་ནང་ལ་བརྒྱ་ཆ་90་ཐམ་པ་དེ་ང་ཚོ་ཁམས་པ་རེད་ད། འོ་ངས་བཤད་དེ་མི་ཅིག་ཨ་མདོ་ཁ་ཤས་ཡོད་རེད། གཙང་པ་གཅིག་གཉིས་ཅིག་ཡོད། གཙང་པ་ཀ་ཆེན་ཟེར་མཁན་ཅིག་ཡོད། གཙང་པ་དེ་མིན་པ་གཉིས་ཅིག་ཡོད། དེ་ངེད་གཉིས་འདི་ངའི་ངོ་ཤེས་པ་དེ་མ་གཏོགས་ང་འདི་དམག་སྒར་སློབ་སྦྱོང་བྱས་ཏེ་ང་ཁོང་ཚོའི་དགེ་རྒན་བྱས་ནས་བསྡད་བསྡད་པ་རེད། དེ་དུས་འདི་ཀ་ལ་ར་འབྲུག་ལ་ད་ལྟ་ཀེམ་པན་ལ་སློབ་སྦྱོང་བྱས་དེ་སྒང་ལ་ང་1960་ཐམ་པ་ལ་ཚུར་ཡོང་ནས་ཡང་བསྐྱར་འདི་ཀེམ་པན་ལ་ང་དགེ་རྒན་བྱས་ནས་བསྡད་བསྡད་པ་ཡིན། ང་དང་ངའི་རོགས་པ་ངོས་ནས་ཕར་དེ་རྗེས་ཡོང་། དེ་ནས་གློའི་དམག་སྒར་ནང་ལ་མི་ཟླ་28་མར་ག་ས་གོ་རེ་ཆུ་བཞི་སྒང་དྲུག་ལ་བཏང་ཤོག་ཟེར་ནས་འགོ་བྱེད་28་ཐམ་པ་འདིར་བཏང་། འདིར་སློབ་སྦྱོང་བཟོ་ནས་ཕར་བཏང་བ་རེད། རྟ་ཚོ་ཁག་གཉིས་སློབ་སྦྱོང་བྱས་པ་རེད། གཞུག་གུ་རྟ་ཚོ་ཁག་གསུམ་ཡིན་ན་དྲུག་ཙམ་སློབ་སྦྱོང་བྱས་མེད་འགྲོ། དྲུག་ཙམ་ཅིག་ཡང་བསྐྱར་སློབ་སྦྱོང་བྱས། གཞུག་གུ་ཡང་འདི་མི་100་ཐམ་པ་ཅིག་སློབ་སྦྱོང་བྱས་བྱས། འདི་ང་ཚོ་ཕར་ཡང་བསྐྱར་རྒྱ་གར་ལ་འགྲོ་ཡིན། རྒྱ་གར་ལ་ཕར་འགྲོ་ཚར་གཞུག་གུ་འདི་མི་100་ཐམ་པ་སློབ་སྦྱོང་བྱས་རེད། 100་ཐམ་པ་དེའི་ནང་ལ་མར་བོད་ནས་ཕར་གཡུག་ཐུབ་ཡོད་མ་རེད། མང་ཆེ་དེ་རྒྱ་གར་ས་མཚམས་ཁག་ལ་དྲངས་ནས་རྒྱ་གར་གཞུང་ལ་རྩིས་སྤྲད་པ་རེད། དེ་དུས་ད་རྒྱ་གར་ནས་རྒྱབ་འདྲེ་ཤོར་ནས་62་གི་ལོ་ལ་ཨ་ནི་རྒྱ་གར་གཞུང་ལ་རྩིས་སྤྲད་ནས་ལྡེ་ར་ལྡུན་དམག་སྒར་བཙུགས་པ་རེད། ད་ལྡེ་ར་ལྡུན་དམག་སྒར་བཙུགས་དུས་སྒང་ལ་ག་རེ་བྱས། ཆུ་བཞི་སྒང་དྲུག་གི་ཨ་ནི་བྱ་རྒོད་གནམ་ལྕགས་རྡོ་རྗེ་ཟེར་ཡ་ནི་འདི་ཁ་ས་གོ་ས་འདུལ་བ་སྙན་གྲགས་ཁོ་ཚོའི་གྲས་དེ་གི་ས་ཡི་རྒྱལ་དྲག་པོའི་སྒྲིག་འཛུགས་དེ་བཙུགས་ཡི་ཐ་སོ་ལ་ཆུ་བཞི་སྒང་དྲུག་གི་འགན་ཆ་ཚང་ཁུར་ཡོད། རྒྱ་གར་གཞུང་དང་མཉམ་པོ། སྐབས་དེ་བཙུགས་མཁན་སུ་རེད། རྒྱ་གར་གཞུང་རེད། ཨ་མི་རི་ཀ་CIA་གིས་བཙུགས། དགེ་རྒན་ད་སང་ཉིན་ང་འདི་བ་ཐུག་གི་ཡོད། ང་ཁོ་ལ་ཨ་ནི་མི་ཞིག་ཡོད་རེད། དེ་རེད། འོ་དེ་ནང་མཁན་གྱི་ག་རེ་ཟེར་དགོས་རེད། ཕ་གི་ལྡེ་ར་ལྡུན་གྱི་དམག་སྒར་དེ་བཙུགས་དུས་སྒང་ལ་ར་ཏྲི་ངོ་བོ་དང་རྒྱ་ཐོ་དོན་གྲུབ་གཉིས་དེ་ཆུ་བཞི་སྒང་དྲུག་ལས་ཁུངས་ནང་ནས་མར་དམག་དཔོན་བཟོ་ནས་མར་བཏང་བ་རེད་ད། མ་གཏོགས་ཁོ་གཉིས་དམག་མི་སློབ་སྦྱོང་བཟོ་ནས་བཀུག་ནས་ཡར་འགྲོ་བ་མ་རེད། ཁོ་གཉིས་དམག་དཔོན་བཟོ་ནས་གི་ཁྱེད་རང་གཉིས་དམག་དཔོན་དམག་དེ་རྗེས་ཁང་གི་དམག་དཔོན་དེ་ཁྱེད་གཉིས་ཡིན་ལབ་ནས་ཆུ་སྒང་དྲུག་ལས་ཁུངས་ནས་མར་བསྐོས་ག་བཟོ་ནས་བཏང་། ད་ལྟ་ལྡེ་ར་ལྡུན་གྱི་དམག་སྒར་དེ་གཞུག་གུ་རེད། དེ་སྒང་ལ་མི་གཞན་དག་གི་དབང་མང་པོ་ཁུར། བསྒྱུར་བཅོས་མང་པོ་བཏང་འོང་རེད་མ་གཏོགས་དང་པོ་ཆུ་བཞི་སྒང་དྲུག་དར་ཆ་དེ་ཆུ་བཞི་སྒང་དྲུག་གི་དར་ཆ་རང་ཁུར་བསྡད་ཡོད་རེད། དམག་གི་ལས་རྟགས་དེ་དེར་འདི་མགོ་དེ་ཚོ་གང་ག་ཆུ་བཞི་སྒང་དྲུག་གི་ལས་རྟགས་དེ་ཡོད་རེད། འོ་ཆུ་དེ་ལྡེ་ར་ལྡུན་གྱི་དེ་ག་དྲག་པོའི་སྒྲིག་འཛུགས་དེ་ནི་བྱམས་པ་དབང་སྐུ་ངོ་བྱམས་པ་དབང་འདུས་ཟེར་མཁན་གྱི་སྐུ་དྲག་ཅིག་ཡོད། དེ་དེ་གཅིག་བྱས། བྱམས་པ་སྐལ་ལྡན་གཉིས་དེ་བདེ་སྲུང་ལས་ཁུངས་ཀྱི་སློབ་སྟོན་བཟོ་ནས་ཚུར་བཏང་ཡོད། འོ་དེ་མ་གཏོགས་དམག་གི་སྒྲིག་འཛུགས་ཀྱི་ཐོག་ལ་དམག་དཔོན་ཆ་ཚང་བཟོ་ནས་རྒྱ་ཐོ་དོན་གྲུབ་དེ་དེ་གཅིག་བྱས། ར་ཕྲུག་ངག་དབང་གཉིས་དེ་མར་ཆུ་བཞི་སྒང་དྲུག་ལས་ཁུངས་ནང་ནས་མར་བཏང་བ་རེད། ཆུ་བཞི་སྒང་དྲུག་གི་དམག་མི་ཡོད་ཚད་ཁོང་པོ་དེ་ལྡེ་ར་ལྡུན་ནས་མར་དེ་ལྷག་མ་ཡོད་པ་གང་ག་དེ་མར་བཏང་བ་རེད། བྱས་དུས་ཆུ་བཞི་སྒང་དྲུག་གི་དྲག་པོའི་དམག་གི་འགན་མ་ཁུར་མེད། དེ་ནང་གི་གསང་བའི་སྒྲིག་འཛུགས་ཀྱི་ཐོག་ལ། ང་དཔེར་ན་དེ་བསྡད་པ་རེད། བལ་ཡུལ་ནང་ཀ་ཊ་མན་ཌུ་བསྡད་པ་རེད། དེ་ནང་མཁན་གྱི་ཨ་ནི་རྒྱ་གར་ས་མཚམས་ཁག་ཡོངས་རྫོགས་དེ་ལ་གཞུག་གུ་འདི་ནས་མི་100་ཐམ་པ་སློབ་སྦྱོང་བྱེད་ཡག་དེ་ཕར་འོང་ནས་ཀྱི་ས་མཚམས་ཁག་ལ་ཕར་དྲངས་པ་རེད། དྲངས་འོང་ཚུལ་དེའི་ནང་ལ་བརྒྱ་ཆ་80་ཐམ་པ་དེ་ཁམས་པ་རེད། དེ་ས་མཚམས་ཁག་ལ་གསང་བའི་ལས་སྒྲིག་འཛུགས་ཀྱི་ལས་འགན་ཁུར་ནས་བསྡད་པ་རེད། དེ་ཁོ་མི་ཉམས་ལེན་མ་བྱས་མ་རེད་བ། ད་ དེ་བྱས། ད་དཔེར་ན་རྡ་རམ་ས་ལ་གཞུང་བཙུགས་པ་རེད། ད་དེ་རྗེས་གྲྭ་པའི་སྒྲིག་འཛུགས་ཀྱི་ནང་ལ་ད་བོད་གངས་ཅན་གྱི་ཡུལ་ལ་དེ་ག་ཚོད་སྒྲིག་འཛུགས་ཀྱི་ཡོངས་རྫོགས་དེ་གྲྭ་པའི་སྒྲིག་འཛུགས་ཀྱི་ལས་འགན་ང་ཚོས་ཁུར་ནས་བསྡད་པ་རེད། འོ་གློ་སྒྲིག་འཛུགས་ཀྱི་ལས་འགན་ཡོངས་རྫོགས་ཁུར་ནས་བསྡད་པ་རེད། ལྡེ་ར་ལྡུན་དམག་སྒར་གྱི་ནང་ལ་འགན་ཆ་ཚང་ཆུ་བཞི་སྒང་དྲུག་ཆུ་ཐུག་གོང་ཐུག་དེ་ཆུ་སྒང་དྲུག་ཆོག་པ་དེ་ཆུ་སྒང་དྲུག་ཁེབས་པའི་སྐབས་དེ་ལ་ཆུ་སྒང་དྲུག་དེ་ལས་དབང་ཆ་ཡོད་མ་རེད། དེ་ལས་ཆུ་སྒང་དྲུག་ལ་སྟོབས་ཤུགས་ཡོད་མ་རེད། མ་སྟོབས་ཤུགས་ཡོད་པ་དེ་ཡོངས་རྫོགས་ཆུ་སྒང་དྲུག་གིས་བེད་སྤྱོད་བཏང་ཡོད་རེད། ད་གསང་བའི་སྒྲིག་འཛུགས་དེ་རྗེས་གང་ག་དེ་བཙུགས་པ་རེད། གསང་བའི་སྒྲིག་འཛུགས་ཡོངས་རྫོགས་ཀྱི་ནང་ལ་ཆུ་བཞི་སྒང་དྲུག་ཨ་མི་རི་ཀ་དང་འབྲེལ་བ་ཡོད་རེད། ཨ་ནི་འགན་མ་ཁུར་ཅི་ཡང་ཡོད་མ་རེད། ཨ་མི་རི་ཀའི་སྒྲུང་དང་ལོ་རྒྱུས་འདྲ་དེ་ནི་ལྟ་དེ་ནི་ཁྱོད་ཚོ་ག་ལེ་ཐོན་དེ་ཡ་དེ་རྗེས། འོ་དེ་རྗེས་གང་ག་ཞེ་དྲག་སང་སང་གི་ནང་ད་རྡ་རམ་ས་ལ་གཞུང་བཙུགས་རེད། གཞུང་བཙུགས་ཟེར་གི་ནང་ལ་ཅི་བཙུགས་པ་རེད་ཟེར་ན། དམངས་གཙོའི་གཞུང་ཡིན་ཟེར་ནས་བཙུགས་པ་རེད། དམངས་གཙོའི་གཞུང་ཡིན་ཟེར་དུས། ཆོལ་ཁ་རེ་རེ་གི་འཐུས་མི་སང་རེ་སང་རེ་བདམས་པ་རེད། ཆོས་ལུགས་ཁག་རེ་རེ་གི་འཐུས་མི་རེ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 ་བདམས་པ་རེད། འོ་དེ་ཡང་བདམས་པའི་སྐབས་ལ་ཆུ་བཞི་སྒང་དྲུག་གི་མི་སང་ལས་ཁུངས་རང་ནས་མར་དང་པོ་མི་སྟོན་བྱས་ནས་མི་དྲུག་བདུན་ཅིག་མར་མི་སྟོན་བྱས། དེའི་སྒང་ལ་བོ་ཊི་བླུགས་ནས་དང་པོ་བོ་ཊི་དང་པོའི་ནང་ལ་འཇང་ཚ་ཆོས་མཛད་དེ་གཅིག་ཞྭ་རྒོད་ནོར་རྒྱས་རྡོ་རྗེ་དེ་གཉིས། ས་འདུ་བློ་སྙན་གྲགས་སང་དེ། ཆུ་བཞི་སྒང་དྲུག་ལས་ཁུངས་ནང་ནས་མར། ཨ་ནི་འདིའི་སང་དུ་ལས་བླུགས་ཟེར་ནས་མར་ལམ་སྟོན་བྱས་ནས་མར་བླུགས་པ་ཟེར་དེ་དེ་མར་སང་ནས་ཁོ་ཚོའི་སང་དུ་མར་རྡ་རམ་ས་ལ་བཏང་བ་རེད། འཐུས་མི་ནང་བཏང་ནས་གི་འཇང་ཚ་ཆོས་མཛད་བོད་གཞུང་གི་ཨ་ནི་བཀའ་བློན་ཆགས་ནས་གི་བཀའ་བློན་འདི་གསུམ་ནས་ཤེས་རིག་བཀའ་བློན་ཆགས་སོང་རེད། དེའི་ཚབ་ལ་ད་ལྟ་གྲྭ་བའི་དཔོན་རིན་ཆེན་ཚེ་རིང་མར་བོ་ཊི་བླུགས་རེད། མར་བསྐོས་པ་བྱས། ད་དེ་འདྲའི་བྱས་དེ་ནས་མར་བང་བསྒྲིགས་པ་བྱས་གི། ཨ་ནི་ཆུ་བཞི་སྒང་དྲུག་གི་ད་ལྟ་བར་དུ་མདོ་སྟོད་སྤྱི་འཐུས་ཀྱི་ལན་བོད་གཞུང་གི་སྒྲིག་འཛུགས་ནང་ལ་ཆུ་བཞི་སྒང་དྲུག་ལ་ཡར་བསྐོས་ནས་དབང་ཆ་མར་ང་རང་ཚོ་མི་མང་ལ་སྤྲད་ནས་མི་མང་གིས་ཡར་བསྐོས་ཆོག་པ་དེ་ཨ་ནི་དེ་རེད་བ། སྤྱི་འཐུས་དེ་རྗེས་རེད་བ། ཆུ་བཞི་སྒང་དྲུག་གིས་མར་བསྐོས་པ་བྱས་ནས་ད་བསྐོས་གི་མེད། ལས་འགན་མཉམ་འཁུར་བྱེད་གི་མེད་ཟེར་ནས་ག་དུས་ཞུས་བཞག་ཡོད་རེད། ཞུས་ཡོད་མ་རེད་བ། འདྲ་འདྲ་ཏིག་ཏིག་བྱས་ནས་ཁོ་ཚོས་མར་མ་གནང་རེད། མ་ཚོ་གནང་བ་ཡིན་ན་ང་ཚོས་ཡར་འགན་ཡར་འཁུར་ནས་གི་ཡར་ཞུས་བསྡད་པ་ཅིག་མ་གཏོགས།